བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139་བོད་ཟླ་3པའི་ཚེས་19་དང་ཕྱི་ལོ་2012་ཟླ་བ་5པའི་ཚེས་9་གཟའ་ལྷག་པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ཁ་སང་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་World Chess Federation ཞེས་འཛམ་གླིང་མིག་མངས་རྩེད་མོའི་མཐུན་ཚོགས་གཉིས་བར་རྩེད་རིགས་འདི་བཞིན་ཕྲུ་གུའི་སློབ་སྦྱོང་གི་ནུས་སྟོབས་གོང་འཕེལ་ཡོང་རྒྱུར་ཐབས་ལམ་གལ་ཆེ་ཞིག་ལ་ངོས་འཛིན་དང་། ཕྱོགས་ཕན་ཚུན་གཉིས་བར་དོན་སྙིང་ལྡན་པའི་འབྲེལ་ལམ་རྒྱུན་གནས་ཐུབ་རྒྱུར་གན་ཡིག་ཞིག་བཞག་གནང་ཡོད་པ་རེད། ཤེས་རིག་བཀའ་བློན་དང་བཀའ་བློན་ཁྲི་པ་གཅིག་ལྕོགས་མཁས་དབང་བློ་བཟང་སེང་གེ་མཆོག་དང་། འཛམ་གླིང་ཅེས་མཐུན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཀིར་སིན་ཨིལ་ཛི་ནབ་མཆོག་རྣམ་གཉིས་ནས་ཆོད་གན་ཐོག་ས་རྟགས་བཀོད་གནང་ཡོད་པ་རེད། གན་ཡིག་འདི་བཞག་པའི་ཐོག་ནས་བོད་མིའི་སློབ་གྲྭ་ཁག་གི་ནང་མིག་མངས་རྩེད་མོ་དེ་བཞིན་སློབ་གྲྭའི་བྱེད་སྒོའི་ནང་འཇོག་རྒྱུ་དང་། སློབ་གྲྭ་ནང་ཁུལ་དང་རྒྱ་ཆེ་ས་ནས་རྒྱལ་ཡོངས་རྩེད་འགྲན་ནང་ཞུགས་ཐུབ་པའི་འབད་བརྩོན་གནང་རྒྱུ་རེད་འདུག་སྐུ་ཞབས་ཀིར་སིན་ཨིལ་ཛི་ནབ་མཆོག་ནི་ད་ལྟ་འཛམ་གླིང་མིག་མངས་རྩེད་མོའི་མཐུན་ཚོགས་ཀྱི་ཚོགས་གཙོ་ཡིན་པ་དང་། དེ་སྔོན་ཁལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཡང་གནང་མྱོང་ཡོད་པ་རེད། ཕྱི་ལོ་2006་ལོར་ཁོང་དང་ཁལ་མུག་གྲོས་ཚོགས་ཀྱི་ཚོགས་གཙོ་རྣམ་གཉིས་ནས་ཁལ་མུག་ཡུལ་གྱི་གཟེངས་རྟགས་མཐོ་ཤོས་པདྨ་དཀར་པོ་ཞེས་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་བཞེས་གནང་བ་རེད། ཁ་སང་གན་ཡིག་ས་རྟགས་བཀོད་གྲུབ་པ་དང་། དཔལ་ལྡན་བཀའ་བློན་ཁྲི་པ་མཆོག་དང་སྐུ་ཞབས་ཨིལ་ལིམ་ཛི་ནབ་རྣམ་གཉིས་ནས་མིག་མངས་རྩེད་ཐེངས་གཅིག་ཀྱང་རྩེད་གནང་བ་རེད། སྤྱིར་བཏང་ཅེས་སམ་མིག་མངས་རྩེད་མོ་འདི་བཞིན་ཐོག་མར་རྒྱ་གར་ནས་དར་ཁྱབ་བྱུང་བ་ཞིག་ཡིན་པ་དང་། བསམ་བློའི་རྩེད་རིགས་རྙིང་ཤོས་དང་དར་ཁྱབ་ཆེ་ཤོས་ཤིག་ཡིན་པ་རེད། ཟླ་བ་5པའི་ཚེས་9་ཉིན་དཔལ་ལྡན་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་འཕགས་ཡུལ་ཀིརྟིའི་བྱེས་པ་གྲྭ་ཚང་གི་ཆེས་མཐོའི་བོད་ཀྱི་རིག་གནས་སློབ་གཉེར་ཁང་གི་སྐབས་གཉིས་པའི་ཕར་ཕྱིན་སློབ་ཐོན་པ་དང་། སྐབས་11་པ་དང་12་པའི་རིག་གནས་སློབ་ཐོན་པ་རྣམས་ལ་རབ་འབྱམས་པའི་བཀའ་ཤོག་ཕྱག་འཁྱེར་གནང་འདུག་སྤྱི་ལོ་2011་ལོའི་སྐབས་གཉིས་ཕར་ཕྱིན་སློབ་ཐོན་པ་རྣམས་ཀྱི་རྒྱུགས་འབྲས། ཨང་རིམ་རྩེ་ཕུད་ཀྱིས་རྔ་ཡུལ་ཀིརྟི་དགོན་དགེ་ལྡན་ལེགས་བཤད་གླིང་གི་གྲྭ་བློ་བཟང་རྒྱ་མཚོ། རྒྱུགས་འབྲས་སྤྱི་བསྡོམས་750་ཐམ་པ་ནས་ཐོབ་ཆ་595,95་དང་སྐར་མ་22། མཐའ་མའི་བརྒྱ་ཆའི་ཐོབ་ཆ་79་དང་36། ཨང་དེབ་དང་པོའི་གྲས་རྔ་ཡུལ་ཀིརྟི་དགོན་དགེ་ལྡན་ལེགས་བཤད་གླིང་གི་གྲྭ་བསོད་ནམས་ཆོས་ལྡན། རྒྱུགས་འབྲས་སྤྱི་བསྡོམས་750་ཐམ་པ་ནས་ཐོབ་ཆ་550་ཐམ་པ་དང་21། མཐའ་མའི་བརྒྱ་ཆའི་ཐོབ་ཆ་73་དང་ཚེག་36། ད་དགེ་འདུན་གྱི་སྡེ་འདི་རྗེས་ཨ་ནི་ང་ཚོ་གི་བོད་པའི་གི་ཨ་ནི་ད་རྩ་བ་ཆེན་པོ་ཞེ་པོ་ཞིག་ཡིན་པ་དེ་ངས་བཤད་མ་དགོས་པ། ངས་རྟག་པར་ལུང་དྲངས་བསྡད་ཀྱི་ཡོད། ང་ཚོ་1971་ལ་ཡི་གེ་འདི་ག་ལ་ཨ་ནི་དཔལ་གྱི་རྒྱལ་བའི་གཞོན་ནུ་ལྷན་ཚོགས་དང་པོ་ཚོགས་དུས་རྩ་ལ་དེ་དུས་ཀ་ང་ཚོ་གཞོན་ནུ་ཡི་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་བྱས་ནས་དེ་དུས་ག་རེ་གསུངས་སོང་ཟེར་ན། 1971་ལ་རེད། དེ་དུས་ག་རེ་གསུངས་ཟེར་ན། འཛམ་བུ་གླིང་དེ་ལ་ང་ཚོ་ངོ་ཡ་གཅིག་ཡོད་རེད། ངོ་ཡ་གཅིག་མ་གཏོགས་ང་ཚོར་ག་གེ་ཡོད་མ་རེད། དེ་ནི་ཨ་ནི་ཐུན་མོང་མ་ཡིན་པའི་གི་ང་ཚོ་བོད་གི་ཨ་ནི་ནང་ཆོས་དེ་སྒྲུབ་པ་ཉམས་ལེན་བྱས་དེ་རེད། དེ་ང་ཚོ་སྲིད་སྤྱི་ལ་ཨ་ནི་སྤོབས་པ་ཤོར་དགོས་ཀྱི་མ་རེད། ང་ཚོ་དེ་སྤོབས་པ་ཆེན་པོ་གི་ཐོག་ནས་འཛམ་བུ་གླིང་དེ་ལ་ངོ་ཡ་ཡོད་རེད། དེ་ཕར་བཞག་བྱས་ནས་ཨ་ནི་ང་ཚོ་ལ་ག་གེ་ངོ་ཡ་ཡོད་མ་རེད་གསུངས་ནས། ད་ལོ་35་ཡི་དེ་འདྲ་ཞིག་སྒང་ལ་གསུངས་གནང་བ་རེད། ངས་ཞུ་བསྡད་ཀྱི་ཡོད། དེ་བསྐྱར་བསྐྱར་དུ་ཞུ་བསྡད་ཀྱི་ཡོད། དེ་དངོས་གནས་དྲང་གནས་ཀྱི་རྩ་ཆེན་པོ་འདུག་གལ་ཆེན་པོ་དང་རེད་བཞག་འདུག་བྱས་ཙང་དེ་དུས་སྐབས་དེ་དུས་ན་ཟེར་ནས་སོ་སོ་རང་ཉིད་ན་ཟེར་ནས་གཞོན་ནུ་ནང་འགྲོ་བསྡད་མཁན་ཞིག་དེ་འདྲའི་གི་ཅིག་བྱིན་རླབས་ཆེན་པོ་ཡིན་པ་དང་རྩ་བ་ཆེན་པོ་ཡིན་པ་དང་གཟི་བརྗིད་ཆེན་པོ་ཞེ་པོ་ཞིག་ཡིན་པ་གི་ཚོར་སྣང་དེ་སླེབས་ཐུབ་ཀྱི་མེད། ད་ཕྱིས་སུ་ལོ་སུམ་ཅུ་སོ་ཁ་ཤས་ཀྱི་ཞིག་ལ་རྒྱབ་བཤིག་རྒྱག་ནས་ཅིག་ལྟ་གི་དུས་རྩ་ལ་དངོས་གནས་དྲང་གནས་རེད་ཤག་འཛམ་བུ་གླིང་དེ་ལ་ང་ཚོ་ནང་ཆོས་སྟེང་མ་གཏོགས་ཨ་ནི་ངོ་ཡ་རྩ་ནས་མེད་པ་དེ་གསལ་པོ་ཞེ་དྲག་རེད། ནང་ཆོས་དེ་བརྒྱུད་བྱས་ནས་ཨ་ནི་ང་ཚོ་གི་བོད་གི་བསྟན་སྲིད་ཀྱི་ཆེད་དུ་ཨ་ནི་རྦད་དེ་གཞི་རྒྱ་ཆེ་ས་ནས་ལ་ཨ་ནི་འཛམ་བུ་གླིང་སྟེང་སྒང་ལ་ཨ་ནི་བོད་ཟེར་མཁན་དེ་ཨ་ནི་ཤེས་པ་དང་། ཨ་ནི་བོད་ཀྱི་ནང་ཆོས་ཟེར་མཁན་དེ་དང་བོད་ཀྱི་ཆོས་དང་རིག་གཞུང་ཟེར་མཁན་དེ་རྩ་ཆེན་པོ་ཞེ་པོ་ཞིག་བརྩི་བསྡད་ཀྱི་ཡོད་པ་དེ་ད་ང་ཚོ་ཚང་མས་ཤེས་གསལ་རེད། ངས་རྟག་པར་བཤད་བསྡད་ཀྱི་ཡོད། དཔེར་ན་ང་ཚོ་1959་ལ་རྒྱ་མི་གི་ང་ཚོ་གཏོར་བཤིག་བཏང་བྱས་ནས་སྐྱབས་མགོན་རིན་པོ་ཆེ་ཨ་ནི་བཙན་བྱོལ་ལ་ཆིབས་བསྒྱུར་གནང་ཡིན་སྐབས་དེ་ལ། སྐྱབས་བཅོལ་བ་བོད་མི་ཁྲི་8་ཟེར་ཞིག་ཡོད་རེད། ཁྲི་8་ཟེར་དེའི་ནང་ལ་ཨ་ནི་ གདན་ས་ཁག་དང་ཆོས་བརྒྱུད་ཁག་ལ་སློབ་པ་སློབ་གཉེར་བྱས་ནས་སོ་སོ་རང་ཉིད་ཀྱི་ཀླད་པ་ནང་ལ་ཨ་ནི་སྦྱངས་པའི་གི་ནང་ཆོས་ཀྱི་ཨ་ནི་ཡོན་ཏན་དེ་དང་གོམས་གཤིས་དེ་ཡོད་མཁན་དེ་ཕལ་ཆེར་བདུན་ཕྲག་ཁ་ཤས་མ་གཏོགས་ཡོད་ཀྱི་མ་རེད་གསུང་གི་འདུག། ཟླ་བ་2་པའི་ཚེས་19་ཉིན་རང་ལུས་མེར་སྲེག་གནང་མཁན་སྣང་གྲོལ་ལགས་དང་། ཟླ་བ་4་པའི་ཚེས་19་ཉིན་རང་ལུས་མེར་སྲེག་གནང་མཁན་ཆོས་འཕགས་སྐྱབས་དང་བསོད་ནམས་ལགས་དམ་པ་མཆོག་གི་བརྙན་པར་དང་ཞལ་ཆེམས་ཀྱི་སྒྲ་འཇུག་བཅས་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ལ་ལག་སོན་བྱུང་འདུག་པས། ད་རིང་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་ནང་གསར་འགོད་ལྷན་ཚོགས་ཤིག་གི་ཐོག་འགྲེམས་སྤེལ་གནང་ཡོད་པ་རེད། ཁོང་ནི་བར་མ་ཤང་ཆོས་རྗེ་མཚོ་སྡེ་བའི་ལོ་18་སོན་པའི་བོད་རིགས་གཞོན་སྐྱེས་སྣང་གྲོལ་ལགས་ཀྱི་འདྲ་པར་རེད། ཟླ་བ་2་པའི་ཚེས་19་ཉིན་ཁོང་གིས་འཛམ་ཐང་དགོན་པའི་ཉེ་འཁྲིས་སུ་རྒྱ་ནག་གཞུང་གིས་བོད་མི་རིགས་རྩ་མེད་དུ་གཏོང་བཞིན་པའི་དྲག་རྩུབ་ཀྱི་སྲིད་བྱུས་ལ་ངོ་རྒོལ་སྐད་འབོད་གནང་བཞིན་པར་སྐུ་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བ་རེད། ཁོང་གིས་རང་ལུས་མེར་སྲེག་མ་གནང་གོང་དེར་ལག་བྲིས་ཞལ་ཆེམས་དེ་བཞག་འདུག། དེ་ནས་ཟླ་བ་4་པའི་ཚེས་19་ཉིན་རང་ལུས་མེར་སྲེག་གནང་མཁན་ཆོས་འཕགས་སྐྱབས་དང་བསོད་ནམས་ལགས་གཉིས་ནས་ཀྱང་ཞལ་ཆེམས་འདི་སྒྲ་འཇུག་གནང་འདུག། བོད་མི་རིགས་འདི་གཞན་དང་མི་མཚུངས་པའི་ཆོས་དང་རིག་གནས། བྱམས་དང་སྙིང་རྗེ་ལྡན་པ། གཞན་ལ་ཕན་སེམས་ཆེ་བའི་མི་རིགས་ཤིག་ཡིན། ཡིན་ན་ཡང་། བོད་མི་རིགས་འདི་རྒྱ་ནག་གིས་བཙན་བཟུང་དང་དྲག་གནོན། མགོ་སྐོར་བྱེད་པས། ང་ཚོ་བོད་མི་རིགས་ལ་འགྲོ་བ་མིའི་ཐོབ་ཐང་མེད་པའི་སྡུག་བསྔལ་དང་། འཛམ་གླིང་ཞི་བདེ་ཡོང་ཆེད་དུ་ངས་རང་ལུས་མེར་བསྲེགས་པ་ཡིན། ང་ཚོ་བོད་མི་རིགས་ལ་རང་དབང་མེད་པའི་སྡུག་བསྔལ་འདི། ངས་རང་ལུས་མེར་བསྲེགས་པ་ལས་སྡུག་བསྔལ་ལྷག་ཏུ་ཆེ། འཇིག་རྟེན་འདི་ན་ཆེས་དྲིན་ཆེ་བའི་ཕ་མ་དང་ཁྱིམ་མི་བཟའ་ཚང་། དེ་མིན་ཉེ་འབྲེལ་རྣམ་པ། ངེད་གཉིས་ཀྱིས་ཁྱེད་ཅག་ལ་འདང་མ་བརྒྱབ་པ་ཡང་མིན། ངེད་གཉིས་ཀྱིས་ཁྱེད་ཅག་དང་ཁ་བྲལ་བ་ཡང་རྔམ་ཤུགས་ཁོ་ནས་ཡང་མིན། ངེད་གཉིས་ཀྱིས་རང་གི་ཚེ་སྲོག་ལ་གཅེས་སྐྱོང་མ་བྱས་པ་ཡང་མིན། སེམས་དང་བསམ་པ་མཉམ་པའི་སྒོ་ནས། ངེད་གཉིས་ཀྱིས་སེམས་བསམ་པ་མཉམ་པའི་སྒོ་ནས། བོད་ལ་རང་དབང་ཐོབ་པ། སངས་རྒྱས་ཀྱི་བསྟན་པ་དར་བ། སེམས་ཅན་ལ་བདེ་སྐྱིད་བསྐྲུན་ཐུབ་པ། འཛམ་གླིང་ཞི་བདེ་ཡོང་བའི་ཆེད་དུ་ངེད་གཉིས་ཀྱིས་རང་ལུས་མེར་བསྲེགས་པ་ཡིན། ཡིན་ན་ཁྱེད་ཅག་གིས་ངེད་གཉིས་ཀྱི་ཁ་ཆེམས་ལྟར་སྒྲུབ་དགོས། ངེད་གཉིས་རྒྱ་ལག་ཏུ་ཤོར་ཡང་ཁྱེད་ཅག་གིས་ཅི་ཡང་བྱེད་མི་དགོས། ངེད་གཉིས་ཀྱི་ཆེད་དུ་མི་གཅིག་ལ་གནོད་འཚེ་མེད་ན་ངེད་གཉིས་ཀྱི་བསམ་པ་འགྲུབ་པ་ཡིན། ངེད་གཉིས་ཀྱི་ཆེད་དུ་ཁྱེད་ཅག་གིས་སེམས་སྐྱོ་ན། མཁས་པ་དང་མཁན་སྤྲུལ་རྣམས་ཀྱི་ཁ་ཉན་ནས། རིག་གནས་སྦྱངས་ན་རིག་གནས་སྦྱང་བའི་ཁ་ཕྱོགས་མི་ནོར་བ་དང་། རང་རིགས་ལ་དུང་ཞེན་དང་རང་གི་རིག་གནས་ལ་འབད་བརྩོན་བྱས་ནས། རང་ཚུགས་མ་ཤོར་བར་རྡོག་རྩ་གཅིག་སྒྲིལ་བྱས་ན་ངེད་གཉིས་ཀྱི་རེ་བ་འགྲུབ་པ་ཡིན། ངེད་གཉིས་ཀྱི་ཁ་ཆེམས་ལྟར་སྒྲུབ་པ་སྙིང་ནས་རེ་བ་ཡིན། བོད་མི་རིགས་འདི་གཞན་དང་མི་མཚུངས་པའི་ཆོས་དང་རིག་གནས། བྱམས་དང་སྙིང་རྗེ་ལྡན་པ། གཞན་ལ་ཕན་སེམས་ཆེ་བའི་མི་རིགས་ཤིག་ཡིན། ཡིན་ན་ཡང་། བོད་མི་རིགས་འདི་རྒྱ་ནག་གིས་བཙན་བཟུང་དང་དྲག་གནོན། མགོ་སྐོར་བྱེད་པས། ང་ཚོ་བོད་མི་རིགས་ལ་འགྲོ་བ་མིའི་ཐོབ་ཐང་མེད་པའི་སྡུག་བསྔལ་དང་། འཛམ་གླིང་ཞི་བདེ་ཡོང་ཆེད་དུ་ངས་རང་ལུས་མེར་བསྲེགས་པ་ཡིན། ང་ཚོ་བོད་མི་རིགས་ལ་རང་དབང་མེད་པའི་སྡུག་བསྔལ་འདི། ངས་རང་ལུས་མེར་བསྲེགས་པ་ལས་སྡུག་བསྔལ་ལྷག་ཏུ་ཆེ། འཇིག་རྟེན་འདི་ན་ཆེས་དྲིན་ཆེ་བའི་ཕ་མ་དང་ཁྱིམ་མི་བཟའ་ཚང་། དེ་མིན་ཉེ་འབྲེལ་རྣམ་པ། ངེད་གཉིས་ཀྱིས་ཁྱེད་ཅག་ལ་འདང་མ་བརྒྱབ་པ་ཡང་མིན། ངེད་གཉིས་ཀྱིས་ཁྱེད་ཅག་དང་ཁ་བྲལ་བ་ཡང་རྔམ་ཤུགས་ཁོ་ནས་ཡང་མིན། ངེད་གཉིས་ཀྱིས་རང་གི་ཚེ་སྲོག་ལ་གཅེས་སྐྱོང་མ་བྱས་པ་ཡང་མིན། སེམས་དང་བསམ་པ་མཉམ་པའི་སྒོ་ནས། ངེད་གཉིས་ཀྱིས་སེམས་བསམ་པ་མཉམ་པའི་སྒོ་ནས། བོད་ལ་རང་དབང་ཐོབ་པ། སངས་རྒྱས་ཀྱི་བསྟན་པ་དར་བ། སེམས་ཅན་ལ་བདེ་སྐྱིད་བསྐྲུན་ཐུབ་པ། འཛམ་གླིང་ཞི་བདེ་ཡོང་བའི་ཆེད་དུ་ངེད་གཉིས་ཀྱིས་རང་ལུས་མེར་བསྲེགས་པ་ཡིན། ཡིན་ན་ཁྱེད་ཅག་གིས་ངེད་གཉིས་ཀྱི་ཁ་ཆེམས་ལྟར་སྒྲུབ་དགོས། ངེད་གཉིས་རྒྱ་ལག་ཏུ་ཤོར་ཡང་ཁྱེད་ཅག་གིས་ཅི་ཡང་བྱེད་མི་དགོས། ངེད་གཉིས་ཀྱི་ཆེད་དུ་མི་གཅིག་ལ་གནོད་འཚེ་མེད་ན་ངེད་གཉིས་ཀྱི་བསམ་པ་འགྲུབ་པ་ཡིན། ངེད་གཉིས་ཀྱི་ཆེད་དུ་ཁྱེད་ཅག་གིས་སེམས་སྐྱོ་ན། མཁས་ མཁས་པ་དང་མཁན་སྤྲུལ་རྣམས་ཀྱི་ཁ་ཉན་ནས་རིག་གནས་སྦྱངས་ན་རིག་གནས་སྦྱང་བའི་ཁ་ཕྱོགས་མི་ནོར་བ་དང་། རང་རིགས་ལ་དུང་ཞེན་དང་རང་གི་རིག་གནས་ལ་འབད་བརྩོན་བྱས་ནས་རང་ཚུགས་མ་ཤོར་བར་རྡོག་རྩ་གཅིག་སྒྲིལ་བྱས་ན་ངེད་གཉིས་ཀྱི་རེ་བ་འགྲུབ་པ་ཡིན། ངེད་གཉིས་ཀྱི་ཁ་ཆེམས་ལྟར་སྒྲུབ་པ་སྙིང་ནས་རེ་བ་ཡིན། ཕྱི་ལོ་2012་ཀྱི་ཕྱི་ཟླ་4་པའི་ཚེས་19་ལ་ཆོས་འཕགས་སྐྱབས་དང་བསོད་ནམས་གཉིས་ཀྱིས་མཉམ་གཅིག་རང་ལུས་མེར་སྲེག་བཏང་བ་གི་ཁོ་རང་གཉིས་ཀྱི་དེའི་ལས་འགུལ་དེ་སྐབས་དེ་གི་ཁོ་རང་གཉིས་ཀྱི་བརྙན་པར་དང་ཁོ་རང་གཉིས་ཀྱི་འདྲ་པར། ཁོ་རང་གཉིས་ཀྱི་དེ་འདྲ་ཞལ་ཆེམས་དེ། ཕར་ཁོ་རང་གཉིས་ཁ་པར་ནང་སྒྲ་བླངས་བཞག་གནང་བ་དེའི་སྒྲ་ད་ག་རང་འཇགས་ཡར་འབྱོར་ཡོད་རེད། དེ་ཚོའི་སྐོར་དེ་ང་ཚོས་དེ་རིང་གསར་འགོད་ལྷན་ཚོགས་དེ་འཚོགས་རེད། དེ་ཅི་ལྟར་དེ་སྤྱིར་བཏང་གི་ད་ཁོ་རང་ཚོའི་འདི་འདྲ་མ་རེད་ཞལ་ཆེམས་རེད། ཁོ་རང་ཚོའི་མི་མང་གི་ཞི་རྒོལ་བྱེད་ཡ་ད་དེ་སོགས་ཀྱི་འདྲ་པར་ཁ་ཤས་ཡར་འབྱོར་ཡོད་རེད། ཁོང་ཚོས་དེ་བྱེད་དུས་ནི་གི་མི་མང་གི་སྤྱིར་བཏང་གི་ད་རྒྱ་ནག་གཞུང་གི་འགྲེལ་བཤད་རྒྱག་སྟངས་གི་ཐོག་ནས་ཡིན་ཚུལ་གི་གཅིག་བོད་གི་ད་ལྟ་མེ་སྲེག་བཏང་བཞིན་པ་འདི་གཅིག་རྒྱ་ནག་གི་ཁོ་རང་མནར་གཅོད་དང་དེའི་སྡུག་བསྔལ་མ་བཟོད་ད་ཡོད་པ་ཚོ་གཅིག་མིན་པ་དེ་ཏཱ་ལའི་རུ་ཚོགས་གི་གཅིག་འཇིགས་སྐུལ་བྱེད་རྒྱག་གི་སྐད་ཆ་མང་པོ་ཟིག་ཁོང་ཚོས་བཤད་གི་ཡོད་རེད། དེ་སོང་དངོས་གནས་དྲང་གནས་མིན་པ་དེ་རྒྱལ་གཅེས་དཔའ་བོ་དཔའ་མོ་ཁོང་རྣམ་པའི་ཁའི་ཞལ་ཆེམས་ལ་རེ་བལྟས་ན་གསལ་པོ་གསལ་རྐྱང་ཡིན་པ་དེ་ཧ་གོ་འདུག་ཁོང་ཚོས་བོད་མི་རིགས་དང་ནི་ང་ཚོའི་མི་རིགས་འདི་རྒྱལ་ངན་འདིའི་འོག་ག་སྡོད་འདོད་མེད་ནོ་ཟེར། ད་ལྟ་ཆོས་འཕགས་སྐྱབས་འདི་ནི་གི་ཁོ་རང་གཉིས་ཀྱི་ཞལ་ཆེམས་ནང་ད་ག་རང་འཇགས་བཤད་ཡོད་རེད། ཁོང་གཉིས་ཀ་མེ་སྲེག་བཏང་བ་ལས་ཁོང་ཅག་བོད་མི་རིགས་འདི་རྒྱལ་ངན་འདིའི་འོག་གི་སྡུག་བསྔལ་འདི་ཁོང་གཉིས་མེ་སྲེག་བཏང་བ་ལས་སྡུག་བསྔལ་གི་ལྷག་ཏུ་ཆེ་ཟེར་ཁོ་རང་གཉིས་ཀྱི་སྐད་ཆ་དེ་གསལ་པོ་གསལ་རྐྱང་དེ་འདྲས་གསུངས་བཞག་དེའི་ཐད་ཀྱི་དེ་ནི་གི་སྣང་གྲོལ་ལགས་ཀྱི་ཞལ་ཆེམས་ནང་ད་ག་རང་འཇགས་ཡོད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་ལ་རང་དབང་ཐོབ་པའི་རྗེས་ཁོང་ཉིད་ཁོ་རང་གི་ཞལ་ཆེམས་ད་ལྟ་ཁོ་རང་རང་གི་ཕྱག་བྲིས་རང་ལེ་ཚན་ཅིག་འབྱོར་ཡོད་རྒྱུ་དེ་ནང་རེད། ད་ག་རང་འཇགས་གསལ་པོ་གསལ་རྐྱང་འཁོད་ཤག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཧྥ་རན་སིའི་སྲིད་འཛིན་གསར་པ་སྐུ་ཞབས་ཧྥོན་སུ་ཝ་ཨོ་ལན་མཆོག་དང་ཨུ་རུ་སུའི་སྲིད་འཛིན་ཝི་ལ་ཏི་མིར་པུ་ཏིན་རྣམ་གཉིས་ལ་སྲིད་འཛིན་གྱི་འོས་ཤོག་རྒྱལ་ཁ་ཐོབ་པར་དགའ་བསུའི་འཚམས་འདྲི་ཕུལ་འདུག་ཨུ་རུ་སུའི་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་དུ་ཐེངས་གསུམ་པར་བསྐོ་གཞག་བྱུང་བའི་སྲིད་འཛིན་པུ་ཏིན་མཆོག་དང་། ཧྥ་རན་སིའི་སྲིད་འཛིན་དུ་འོས་འདེམས་བྱུང་བའི་ཧྥ་རན་སུ་ཝ་རྣམ་གཉིས་ལ་བཙན་བྱོལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཁོང་རྣམ་པའི་སྲིད་གཞུང་དང་ལྷན་དུ་སེམས་ཐག་ཉེ་བའི་ཐོག་ནས་འབྲེལ་ལམ་ཞུ་རྒྱུའི་རེ་བ་འཆང་བཞིན་ཡོད་ཅེས་འཁོད་འདུག་ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་ཉིན་དེབ་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་གསུམ་པའི་ཚེས་20་དང་། ཕྱི་ཟླ་ལྔ་པའི་ཚེས་10། རེས་གཟའ་ཕུར་བུ་དང་། རིམ་གྲོ་ཟླ་སྐར་ནུབ། འབྱུང་འཕྲོད་ཆུ་ཀླུང་བཅས། ཉིན་དེར་འཕྲོད་སྦྱོར་ངན། དེ་ཡིན་དུས་རི་མགོར་དར་ལྕོག་བཙུགས་པ་དང་། ས་འཛིན་རྟེན་འབྲེལ་བྱེད་པ། ཁྱིམ་ཚང་གསར་པ་བཟུང་བ། བསླབ་པ་སློབ་གཉེར་བྱེད་པ། གཏོར་རྒྱག་བརྒྱབ་པ། ཟོར་འཕེན་པ། གཞན་ཡང་། ལས་གཞི་གསར་པའི་རིགས་འགོ་བརྩམས་ན་ངན་པ་ཡིན། ཁྱད་པར་དུ་ཉིན་འདིར་སྤྱི་ཡི་གནམ་སྒོ་འཁེལ་བས་ཕན་ཚུན། གལ་ཆེའི་གྲོས་བྱེད་རིགས་ལ་ངན་པ་ཡིན། ངེས་པར་དུ་འཛེམ་དགོས། ལྷག་པར་དུ། སྤྱིའི་གནམ་སྒོའི་ལྡོག་ཟླ་ནི་ཆོས་སུ། གཙུག་ཏོར་དང་གདུགས་དཀར་སྣང་བརྒྱད་འཇམ་དཔལ་ཚེ་མཆོད་སྒྲོག་ན་ཉེས་པ་ཐུབ་པར་བཤད། ཡང་འདི་ཉིན་ཆུ་ཚགས་ཀྱང་འཁེལ་བས་ཕྱི་ལ་འགྲོ་སྐྱོད་བྱས་ན་ངན་པ་ཡིན། དེ་རིང་མར་སྡོང་ཞག་བདུན་ཞེས་པ་དེ་ཟིན་པ་ཡིན། བོད་ཟླ་གསུམ་པའི་ཚེས་21་དང་ཕྱི་ཟླ་ལྔ་པའི་ཚེས་11་རེས་གཟའ་པ་སངས་དང་རིམ་གྲོ་ཟླ་སྐར་ཆུ་སྟོད། འབྱུང་འཕྲོད་ས་ཆུ་བཅས་ཚེས་ཆ་བཟང་བ་ཡིན། དེ་སོང་ཙང་སྤྱིར་འདི་ཉིན་ལས་དོན་གང་བྱས་ཀྱང་བཟང་བ་ཡིན། ལྷག་པར་དུ་ལྷ་གསོལ་དང་། རི་མགོར་རླུང་རྟ་འཛུགས་རྒྱུ། རབ་ཏུ་བྱུང་བ། བསླབ་པ་སློབ་གཉེར་འགོ་འཛུགས་བྱས་པ། ཆང་སའི་རྟེན་འབྲེལ་བྱ་ཡས། བག་མ་གཏོང་ལེན་བྱེད་རྒྱུ། ཁང་པ་གསར་རྒྱག་དང་། ཁང་པ་ཉམས་གསོ་བྱས་པ། ཁང་པ་གནས་སྤོ་བྱས་པ། ཁྱིམ་ཚང་གསར་དུ་བཟུང་བ། བཅས་ལ་བཟང་བ་ཡིན། འོན་ཀྱང་ཉིན་འདིར། མཚན་ཆུ་ཚོད་8་ཙམ་ནས་དི་ཌི་ཞེས་པ་དེ་རྒྱུག་གི་ཡོད། དེ་སོང་ཙང་མཚན་མོར་ནད་པ་གཤག་བཅོས་བཏང་ན་ངན་པ་ཡིན་པས་ངེས་པར་དུ་འཛེམ་དགོས། ཉིན་འདིར་སྤྱིར་འཕྲོད་སྦྱོར་བཟང་ཡང་། ལོ་རྟགས་སྟག་དང་ལོ་རྟགས་ཡོས་རྣམས་ཀྱི་གཤེད་གཟའ་འཁེལ་གྱི་འདུག་པས། ལོ་རྟགས་དེ་གཉིས་ཀྱི་མི་ཚོར་ཉིན་འདིར་ངན་པ་ཡིན། ཐུགས་རྗེ་ཆེ།